ཤེས་གི་རེད་ལེ། ད་བསམ་མནོ་གཏོང་ཡ་ཞུ། དེ་ཁྱོད་ཕར་ཙམ་བཅུག་ན་ཉོ་ཙག་ཕར་ཁྲིད་ཡ་དེ་ང་སུ་ཕར་ཙམ་སོང་རེད། ཉོ་ཙག་ཡ་ཁྱོད་རོ་དེ། དེ་ཉིན་གི་ལོ་ག་ཚོད་རེད་ཉོ་དེ་ཉིན། ཉོ་ཡ་གོ་ཏྲ་ད་ཁྲིད་ཡོང་གི་རེད་ཨ་ཕ། དེ་ངའི་ཕ་ཉིན་རུང་རེད་ཁོ་རེད་ནག་མོ་དེ་འཇོག་ཟེར་ན་ཉིན་ང་ཉལ་པོ་མ་བལྟས་ཡ་དེ། ང་གོ་བསམ་བློ་གཏོང་དེ་མ་རྩ་དོ་ག་བ་གི་རེད་རེད་བ་དུ་གོང་རྩ་ཞིག་དུ་ན་གཏོང་ཅི་ད་ཅི་གི་གྲུ་ཞུ་བ། གུ་ཟི་རེ་གི་ཁོར་གོ་ན་ཡི་ད་དེ་མ་གི་ད་དོ་དེ་ར་ང་འདི་རེད་ད་ཨེ་དྲ་མི་དེ་དེ་བ་ནོར་ཁྱ་ད་ཅོར་ཛི་ངའི་མ་རྩ་ཛི་རེད། ཉུང་འཇའ་ཡི་ཐོག་དལ་དེ་ཡག་གོ་དེ་ར་ཉོན་ཅོར་དེ་ཕག་ཙག་ཛོ་དྲ་ཛི་ལེ། དེ་ལི་ཀ་ལི་ཅི་ནང་ག་ལུང་ད་གུ་ས་བ་མ། དེ་ངའི་ཕ་གཉིས་འོ་ལེ་རེད། ཁྱོད་ལོ་ག་ཚོད་རེད། ལོ་ཤི་ཤ་ལོ། ཤ་ལོ་བ། ད་ལོ་30་ཁ་རྒྱབ་ནི་མ་ལ་ཡག་པ། ད་ང་ཚོ་པ་ལོ་18་རེད་ད་དེ་འདྲ་ལི་ན་ཅིང་གོ་ཡ་ད་ཁོ་རུ་འཇུག་པ་ཅིང་ལུག་ཚོ་དགའ་ནོ་ཡ་ད་ཅི་སྐད་ད་ཡ་ཤོ། ད་ཡ་མོ། ད་དོ་ཤི་དད་པ་རྒྱག་ཤོག་ཉོ་སུ་ཡེ་ད་ཕ་ཁུ་རུ་རྟ་སྐྱ་གི་ཅི་ར་མི་ཙི་ང་གི་ཁུ་རུ་སོ་ལི་ཀ་ལ་དེ་རུ་ཁྱ་སུ་མ། ཕ་ཁུ་རུ་ཅི་ལེ་མི་ཙི་ཁུ་རུ་མ་སུ་ཀྱེ་དེ་ཁ་ལ་ཙེ་ཁ་ཉི་ང་གི་སུ་མ།